བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་5་པའི་ཚེས་པ་2་དང་ཕྱི་ལོ་2013་ལོའི་ཟླ་བ་6་པའི་ཚེས་10་གཟའ་ཟླ་བའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེས་གཟའ་པ་སངས་ཉིན་ནིའུ་ཛི་ལན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་པའི་ཁྲའིསི་ཅརཆ་ཞེས་པའི་གྲོང་ཁྱེར་ནང་བསམ་བློའི་གོ་རྟོགས་སྤེལ་མཁན་གྱི་དུས་དེབ་ཞིག་གི་གསར་འགོད་པའི་བཅར་འདྲིར་བཀའ་ལན་དང་། དེ་རྗེས་CBC་ཁེན་ཊ་བྷེ་རི་ཚོགས་ཁང་ནང་མི་གྲངས་2300་བརྒལ་བར་བདེན་པ་བཞིའི་ཆོས་འབྲེལ་དབུ་འཛུགས་མཛད་འདུག་ཆོས་འབྲེལ་གྲུབ་མཚམས་མང་ཚོགས་ལ་འགྲོ་བ་མི་གཅིག་མཚུངས་ཡིན་པའི་འདུ་ཤེས་འོག་ཕན་ཚུན་དབུལ་ཕྱུག་དང་རིགས་རུས་མི་རིགས་ཕོ་མོ་སོགས་དབྱེ་བ་མེད་པའི་ཐོག་ནས་སྤྱི་ཚོགས་ནང་ཞི་བདེ་དང་བྱམས་བརྩེ་བསྐྲུན་ཐབས་བྱེད་དགོས་པའི་ལམ་སྟོན་བཀའ་སློབ་སོགས་སྩལ་འདུག་བཀའ་སློབ་མཛད་འཆར་དེ་ནི་ས་ཁུལ་དེར་2011་ལོར་ས་ཡོམ་གོད་ཆག་ཤུགས་ཆེ་བྱུང་རྗེས་ས་ཆ་གཙང་བཟོའི་ལས་དོན་ཐོག་དང་བླངས་བྱེད་མཁན་གྱི་འགོ་ཁྲིད་ཡིན་པ་སེམ་ཇོན་སན་ཞུ་བས་གསོལ་འདེབས་ཞུས་པ་ཞིག་ཡིན་པ་རེད་འདུག་ཁོང་དང་ཁོང་གི་སློབ་ཕྲུག་རོགས་པ་ཚོའི་བྱས་རྗེས་ལ་རྒྱལ་ཁབ་དེ་ཡི་ཕྱི་ལོ་2012་ལོའི་གཞོན་སྐྱེས་ཀྱི་གཟེངས་རྟགས་ཤིག་ཀྱང་ཐོབ་ཡོད་པ་རེད། ༸གོང་ས་མཆོག་གིས་ཀྱང་གཞོན་སྐྱེས་ཁོངས་ནས་མི་གཞན་གྱི་དཀའ་ངལ་དུས་སྐབས་སུ་རོགས་པ་བྱས་པ་དེར་བསྔགས་བརྗོད་མཛད་འདུག་ཡང་མང་ཚོགས་ནས་བོད་ཀྱི་གནད་དོན་སྐོར་ལ་བཀའ་འདྲི་ཞུས་པའི་བཀའ་ལན་དུ། བོད་ནང་ཕེབས་ནས་དངོས་ཡོད་དཀའ་ངལ་ཁག་གང་ཡིན་པ་རྟོག་ཞིབ་གནང་དགོས་པ་ཕེབས་འདུག་ཡང་གཟའ་པ་སངས་ཀྱི་ཉིན་མོ་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་གར་མཐོ་སློབ་ཀྱི་སློབ་མ་30་ལྷག་ཙམ་ཞིག་ལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དང་རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་དགོན་སྡེ་གྲྭ་ཚང་དེ་བཞིན་ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་སོགས་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། Central Tibetan Administration is the name given to the organization of Tibetans in exile based here in Dharamsala, started by His Holiness the Dalai Lama. དཔལ་ལྡན་སྲིད་སྐྱོང་མཆོག་གིས་ཀྱང་སློབ་མ་ཚོར་ཐུག་འཕྲད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་སྐུ་དབང་རྩིས་སྤྲོད་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་སོགས་གནད་དོན་ཁག་ཅིག་ཐོག་གསུང་བཤད་གནང་ཡོད་པ་རེད། མཐོ་སློབ་སློབ་མ་དེ་ཚོ་ནི་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཏཱ་ལའི་བླ་མའི་ཀུན་ཕན་བདེ་རྩ་ནས་གོ་སྒྲིག་ཞུས་པའི་གུ་རུ་ཀུལ་ལས་འཆར་ནང་མཉམ་ཞུགས་བྱས་པ་ཞིག་ཡིན་པ་རེད། ཕྱི་ལོ་1994་ལོར་ཐོག་མར་འགོ་འཛུགས་གནང་བའི་ཤེས་ཡོན་ལས་འཆར་དེའི་འོག་སློབ་མ་ཚོ་བཞུགས་སྒར་དུ་ཟླ་བ་གཅིག་གི་རིང་ལ་བོད་མིའི་ཆོས་དང་རིག་གཞུང་སྤྱི་ཚོགས་ཀྱི་གནས་སྟངས་སོགས་རྒྱུས་ལོན་ཡོང་ཆེད་དུ་རེད། ད་གུ་རུ་ཀུལ་པྲོ་གྲམ་འདི་ནང་ལ་ང་ཚོས་ག་འདྲ་ཞུ་གི་ཡོད་ཟེར་ན། མཐོ་རིམ་སློབ་གྲྭ་སྤུ་གུ་རྒྱ་གར་ཡོངས་ནས་ཡིན་ན་རེད། ཕྱི་རྒྱལ་ག་བ་ནས་ཡིན་ན་རེད། སུ་ཡིན་ན་གི་ཡར་འཛུལ་ཞུགས་བྱེད་ཡས་ཀྱི་ད་ཁོ་རང་ཚོ་འདོད་པ་ཡོད་རེད། བྱས་ཏེ་ད་འདི་ང་ཚོས་ཁོང་ཚོ་གི་སྙན་ཞུ་འདི་ཡར་བརྒྱབ། དེ་ནས་ང་ཚོས་ཀྱི་ཁོང་ཚོ་མར་ཅིག་དྲི་བ་དྲིས་ལན་ལ་སོགས་པ་དེ་འདྲ་འདྲ་བོ་བྱས། ཨ་ནི་ཁོ་རང་ཚོ་གི་འདི་ལ་རྩོམ་ཅིག་རྒྱག་དགོས་རེད། རྡ་རམ་ས་ལ་ལ་འགྲོ་དགོས་པའི་རྒྱུ་མཚན། གུ་རུ་ཀུལ་པྲོ་གྲམ་ནང་ལ་འཛུལ་ཞུགས་བྱེད་ཡས་ཀྱི་དམིགས་ཡུལ་ག་འདྲས་ཅིག་ཡོད། དེ་དྲིས་པའི་རྗེས་ལ་ཨ་ནི་ང་ཚོ་དེ་ནས་གདམ་གྱི་རེད། རྒྱ་ནག་གཞུང་ནས་དབལ་ཤུལ་རྡོ་ཕྲུག་ཞུ་བར་རང་ལུས་མེར་སྲེག་དང་འབྲེལ་ནས་མི་ལོ་10་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གསལ་ལྟར་ན། ཕྱི་ཟླ་5་པའི་ཚེས་20་ཉིན་རྒྱ་ནག་གཞུང་གིས་ཟི་ཁྲོན་ཞིང་ཆེན་གྱི་ཁྲིན་ཏུའུ་ཁྲིམས་ཁང་ཞིག་ནས་ཁོང་ལ་མགོ་ལོག་སྤེ་ནག་དགོན་པའི་གྲྭ་བློ་བཟང་དགེ་འདུན་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་སྐབས་སུ། ཁོང་གིས་ཉེན་རྟོག་པས་སྐུ་ཕུང་བཙན་འཁྱེར་བྱས་པར་བཀག་འགོག་དང་། ད་དུང་ཕྱི་ལོ་2008་དང་9་ལོའི་བོད་མིའི་ཞི་རྒོལ་ནང་མཉམ་ཞུགས་བྱས་པ་བཅས་ཀྱི་ཉེས་མིང་འོག་ལོ་10་ཡི་ཁྲིམས་ཆད་བཏང་འདུག་ལོ་57་ཡིན་པའི་རྡོ་ཕྲུག་ལགས་གྲྭ་བློ་བཟང་དགེ་འདུན་ལགས་ཀྱིས་ཕྱི་ལོ་2012་ལོའི་ཕྱི་ཟླ་2་པའི་ཚེས་3་ཉིན་རང་ལུས་མེར་སྲེག་གནང་བ་ནས་བཟུང་གར་ཡོད་ཤེས་རྟོགས་མེད་པར་ཡུན་རིང་ལྷག་ཡོད་པ་རེད་འདུག་གནས་ཚུལ་དེ་དང་འདྲ་བར་ཉེ་ཆར་བོད་མདོ་སྨད་མཚོ་སྔོན་མཚོ་ཤར་ས་ཁུལ་ཡ་རྩེ་རྫོང་བིས་མདོ་དགོན་པའི་དགེ་འདུན་པ་གྲྭ་བརྩོན་འགྲུས་དང་ཚུལ་ཁྲིམས་གཉིས་ལ་ཡང་2012་ལོའི་ཟླ་བ་11་པའི་ཚེས་19་ཉིན་རང་ལུས་མེར་སྲེག་གནང་མཁན་དབང་ཆེན་ནོར་བུ་ལགས་ཀྱི་ཆེད་དུ་བསྔོ་སྨོན་མཆོད་འབུལ་གོ་སྒྲིག་བྱས་པའི་ཉེས་མིང་འོག་ལོ་3་རེ་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག་གྲྭ་བརྩོན་འགྲུས་ལགས་དང་ཚུལ་ཁྲིམས་ལགས་གཉིས་དགུང་ལོ་27་དང་30་བཅས་ཡིན་འདུག་སུད་སི་རི་ཀོན་བོད་ཡིག་སློབ་གྲྭ་བཙུགས་ནས་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་འདུག་སློབ་གྲྭ་དེ་ནི་བོད་མི་ཚོ་བཙན་བྱོལ་དུ་གྱ་དགོས་བྱུང་རྗེས་བོད་མི་ཁག་ཅིག་སུད་སིར་གཞིས་ཁོངས་སུ་འབྱོར་ནས་ལོ་ཁ་ཤས་ཀྱི་རྗེས་ལ་བོད་རིགས་ཤེས་ལྡན་པ་ཁག་ཅིག་གིས་དང་བླངས་ཐོག་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུའི་དམིགས་ཡུལ་གཙོ་བོར་བཟུང་ནས་ཕྱི་ལོ་1983་ལོར་རི་ཀོན་སློབ་གྲྭ་ཞེས་པ་དེ་དབུ་འཛུགས་གནང་བ་ཞིག་ཡིན་པ་རེད། སློབ་གྲྭ་དབུ་འཛུགས་སྐབས་སློབ་མ་བདུན་ལས་མེད་པ་དང་། ད་ལྟའི་ཆར་སློབ་མ་29་དང་བོད་ཡིག་དགེ་རྒན་གཅིག་བཅས་ཡོད་འདུག་སུད་སི་བོད་པའི་སློབ་གྲྭ་15་ཙམ་ཡོད་པའི་ཁོངས་ནས་རྙིང་ཤོས་ཡིན་པའི་རི་ཀོན་བོད་ཡིག་སློབ་གྲྭ་ཞེས་པ་དེ་རེས་གཟའ་ཉི་མ་འཆར་ཅན་ཆུ་ཚོད་རེ་རེ་སློབ་ཁྲིད་གནང་གི་ཡོད་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། མཛའ་ཞིང་བརྩེ་བའི་ལྟ་མཁན་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། བོད་རྒྱལ་ལོ་2140་རབ་བྱུང་17་པའི་ཆུ་སྦྲུལ་ལོའི་བོད་ཟླ་5་པའི་ཚེས་3་དང་སྤྱི་ཟླ་6་པའི་ཚེས་11་རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་ལག་འབྱུང་འཕྲོད་མེ་ཆུ། འདི་ཉིན་འཕྲོད་སྦྱོར་ངན་པ་དང་ལྷ་བསང་གཏོང་བ་དང་། རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་ཆང་སའི་རྟེན་འབྲེལ་བྱེད་པ། ལས་གཞི་གསར་བ་འགོ་བརྩམས་པ། ཁྱིམ་ཚང་གསར་བ་འཛིན་པ་དང་བཅས་ལ་ངན་པ་ཡིན། ཁྱད་པར་འདི་ཉིན་བོད་ཡི་གནམ་སྒོ་མཁས་པས་ཕྲུ་གུ་སྐྱེས་སྐར་གཏོང་བ་དང་། ཕྲུ་གུ་སྐྱེ་བའི་སྐབས་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2140་རབ་བྱུང་17་པའི་ཆུ་སྦྲུལ་ལོའི་བོད་ཟླ་5་པའི་ཚེས་4་དང་སྤྱི་ཟླ་6་པའི་ཚེས་12་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ནབ་སོ། འབྱུང་འཕྲོད་ཆུ་ཀླུང་། འདི་ཉིན་ཚེས་ཆ་ངན་པ་དང་སྟབས་བསྟུན་རྒྱ་རྩིས་ཀྱི་ས་བདག་ཡིན་དགོངས་ཀྱང་འཁེལ་ཡོད་པས་ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས། འདི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་གནང་བ་དང་ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པ་ངན་པ་ཡིན། ཡིན་དགོངས་བཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་འདི་བསྒྲིགས་པའི་ཐོག་གསེར་སྐྱེམས་འཕེལ་དགོས་པ་དང་། དེ་བཞིན་དུ་ས་ཚ་དང་ལོ་ཐོའི་གཤམ་ལ་ཡོད་པའི་གཟུགས་རིས་རྣམས་ལ་འཆར་ནས་ཕྱེ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཤི་ལ་མན་དྲ་ལ་སོགས་པ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་གཟི་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡིན་དགོངས་གུས་བཅས་པས། ཚེས་ཉིན་གནོད་པ་ཐམས་ཅད་སོང་། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡིན་དགོངས་ཀྱི་ཉེས་པ་བཟློག་ཐུབ་ཀྱི་ཡོད། ཐུགས་རྗེ་ཆེ།